This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2245་རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་2པའི་ཚེས་30དང་། སྤྱི་ལོ་2018ལོའི་ཟླ་4པའི་ཚེས་15་རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་རྣམ་པ་ཚོར་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་ནང་གི་ཡུལ་ཤུལ་སྐྱེ་རྒུ་མདོ་རུ་ས་འགུལ་གྱི་གོད་ཆག་བྱུང་ནས་ལོ་ངོ་8འགོར་བའི་དུས་དྲན་ཉིན་མོར་དགོན་སྡེ་མང་བོའི་ནང་དུ་བསྔོ་སྨོན་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་༸གོང་ས་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་སྤེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ཅེས་བཀའ་སློབ་གནང་ཡོད་པའི་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་གནས་ཚུལ་ལྟར་ན། ཟླ་བ་འདིའི་ཚེས་14དང་15ཉིན་གཉིས་རིང་བསྐོང་བའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་བའི་ཚོགས་ཐེངས་དང་པོ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དབུ་བཞུགས་ཀྱིས་དབུས་གཙང་ཆོལ་ཁའི་ཚོགས་ཁང་དུ་འཚོགས་ཡོད་པ་དང་། ཚོགས་འདུ་མ་འཚོགས་པའི་གོང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཚོང་པའི་རྒྱུན་ལས་ཚོར་མཇལ་ཁ་དང་བཀའ་སློབ་ལམ་སྟོན་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གིས། ཚོང་པ་ཡིན་ཙང་དཔལ་འབྱོར་བཟོ་དགོས་ཀྱང་། དཀའ་ལས་བརྒྱབ་ནས་བཟོས་པའི་དངུལ་དེ་དག་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཆེད་དུ་གཏོང་ཐུབ་ན་དགེ་མཚན་ཆེན་པོ་ཡོད་ཅེས་བཀའ་སློབ་ལམ་སྟོན་གནང་འདུག། བྱས་ཙང་ཁྱེད་རང་ཚོ་ཚོང་པའི་སྐྱིད་སྡུག་སྒྲིག་འཛུགས་དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ་དེ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་འཐུང་ཨ་རག་འཐུང་པའི་དེ་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་གི་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོད་ས་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། དེ་བཞིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་ཚོགས་འདུ་དབུ་འབྱེད་མཛད་སྒོའི་སྐབས་གསུངས་རྒྱུར། བཀའ་ཤག་སྐབས་11པའི་སྐབས་བཙུགས་པའི་ཚོང་པའི་ཚོགས་པ་འདིའི་ཐོག་མའི་དམིགས་ཡུལ་ཆ་ཚང་བ་ཞིག་ད་དུང་འགྲུབ་ཐུབ་མེད་ཀྱང་། མི་རབས་སྔོན་མ་ཚོས་ཡི་གེ་མི་ཤེས་པས་ཁྲིམས་མཐུན་ཡིན་མིན་ལ་མ་ལྟོས་པར་སྐུ་ལས་བསྐྱོན་ནས་རྒྱ་གར་བ་དང་མཉམ་དུ་ཚོང་ལས་སྤེལ་སྐབས། ཡིད་ཆེས་བྱེད་ཆོག་པའི་མི་རིགས་ཤིག་གི་བག་ཆགས་བཟང་བོ་བཞག་ཡོད་པ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་རྒྱུ་ནི་ཧ་ཅང་གལ་ཆེན་པོ་ཞིག་དང་། དེ་ནི་ང་ཚོའི་མ་རྩ་གཙོ་བོ་དེ་ཡིན་ཞེས་ཁོང་གིས། གྲོས་གཞི་དོན་ཚན་6་འདུག་ཨ། ཚང་མ་གཅིག་ལས་གཅིག་ཡག་ག་འདུག་ཨ། སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དགོས་ཡ་ཅིག་རེད། འདི་བརྟན་བཞུགས་གཙོ་བོ་འདི་བཀའ་བཞིན་སྒྲུབ་པ་མཆོད་པའི་རོལ་རྙེད་འདི་དང་འདི་གཞི་ལ་བཞག་པའི་ཐོག་ནས་ཚོང་རྒྱག་པའི་སྐབས་སུ་ཡག་པོ་རྒྱག་ཡ། བཟང་སྤྱོད་བྱས་ནས་རྒྱག་ཡ། མི་ལ་སྐད་ཆ་སྙན་པོ་བཤད། རྒྱ་གར་ལ་ཁ་རྡུང་མ་བཏང་ཡ། ཡ་རབས་བྱས། བོད་པའི་གི་རྣམ་འགྱུར་བསྟན་ཐུབ་པ་བྱས། འདི་བྱས་ན་བརྟན་བཞུགས་ངོ་མ་དེ་འདི་ཆགས་བསྡད། དེ་བཞིན་དུ་ཡང་དཔལ་འབྱོར་བཀའ་བློན་མཆོག་གིས་བོད་མི་ཚོས་ཁྲིམས་མཐུན་གྱི་ཚོང་ལས་སྤེལ་དགོས་པ་དང་། ས་གནས་རྒྱ་གར་ཡུལ་མི་དང་མཉམ་དུ་ཚོང་ལས་བྱེད་སྐབས་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་ཚོང་ལས་སྤེལ་རྒྱུ་དེ་གལ་ཆེན་པོ་ཆགས་ཡོད་ཅེས་སོགས་གསུངས་གནང་འདུག། ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་བོད་མི་སུད་ཚོང་བ་ཚོར་གང་ཅིའི་ཐད་ནས་རོགས་རམ་མང་བོ་བྱས་ཡོད་ཅེས་ཁོང་གིས། ཕྱིའི་བུ་ལོན་སྒྲུབ་པའི་སྐབས་ལ་བོད་ཟླ་སྤྱི་ཟླ་3པའི་ཚེས་30་ནང་ཁུལ་ལ་བུ་ལོན་སྒྲུབ་ཐུབ་པ་ཡིན་ན་བརྒྱ་ཆ་3། ཐེངས་འདིའི་ཚོགས་འདུའི་སྐབས་གྲོས་མོལ་གནང་དགོས་པའི་གྲོས་གཞི་ཁག་ཅིག་ནི། སྐབས་གོང་མའི་གྲོས་ཆོད་ཁག་ལག་ལེན་དུ་བསྟར་ཐུབ་ཡོད་མེད་ལ་བསྐྱར་ཞིབ་བྱེད་རྒྱུ་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐོར། དངོས་ཟོག་དབོར་འདྲེན་སྐབས་ཉེན་སྲུང་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱིས་མི་ཚང་རེ་རེར་བུ་ལོན་སྒོར་འབུམ་1གཡར་བའི་སྐོར་ལ་ལག་སྤེལ་ཉེན་འགོག་བྱེད་ཕྱོགས། ད་ལྟའི་ཚོགས་དངུལ་50དེ་སྤར་དགོས་མིན་ལ་སོགས་པའི་སྐོར་གྲོས་མོལ་གནང་རྒྱུ་ཡིན་པ་རེད། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཁྱབ་ཁོངས་སུ་ས་གནས་190ལྷག་གི་ བོད་མིའི་སུད་ཚོང་གཉེར་མཁན་ཁྱིམ་ཚང་3380ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱི། བོད་རིགས་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཏགས་ནས། ཡུལ་ཤུལ་བོད་རིགས་རང་སྐྱོང་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཟླ་དང་པོའི་ཚེས་4ཉིན་འདྲི་རྩད་བྱས་ནས། ད་བར་དུ་ཉིན་གྲངས་100ཐམ་པ་ཕྱིན་ཡོད་པ་དང་། དེ་སྔོན་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཐག་གཅོད་རྒྱུ་ཕར་འགྱངས་བཏང་སྟེ། ལོ་2གི་རིང་བཀག་ཉར་འོག་བཞག་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་ནེའུ་ཡོག་གྲོང་ཁྱེར་གྱི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་འབྱོར་གནས་ཚུལ་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པའི་ལས་འགུལ་ཞིག་སྤེལ་བ་ནི། རྒྱ་ནག་གི་ཁྲིམས་ལུགས་དང་མཐུན་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་དང་། ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་བཀྲ་ཤིས་དབང་ཕྱུག་ལགས་ནི་ཉེས་མེད་ཀྱི་མི་ཞིག་རེད་ཅེས་དང་འབུལ་གནང་ཡོད་པ་རེད། ཚེས་14ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆགས་པའི་རྒྱ་ནག་གཞུང་གི་གཞུང་ཚབ་ཁང་གི་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་། ས་གནས་གཞོན་ནུ་ཚོགས་པ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་བོད་མི་ཚོས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ཞི་བའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་བཙན་ཁྲིད་དང་ཁྲིམས་འགལ་ཐོག་བཀག་ཉར་བྱས་པར་སྐྱོན་བརྗོད་དང་། བཀྲ་ཤིས་དབང་ཕྱུག་ལགས་གང་མགྱོགས་ཀྱིས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་སྐད་འབོད་གནང་འདུག། Free Tashi Wangchuk now! Free Tashi Wangchuk! Tashi Wangchuk is innocent! རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་བོད་མདོ་སྨད་ཀྱི་མཚོ་སྔོན་ཞིང་ཆེན་སྒ་སྐྱེ་དགུ་མདོ་བོད་རིགས་རང་སྐྱོང་ཁུལ་ནས་གང་བྱུང་འཛིན་བཟུང་གིས་བཀག་ཉར་བྱས་ཏེ། ཡུལ་ཤུལ་ཁུལ་གྱི་སྤྱི་བདེ་མི་སྣས་ཁོང་ལ་ཐེངས་མང་འདྲི་རྩད་བྱས་ནས། རྒྱལ་ཁབ་ཁ་བྲལ་ཞེས་ངོ་ཆབ་སྲིད་དུ་བསྒྱུར་ཐབས་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐོག་སྤྱི་བདེ་མི་སྣས་སྔ་རྗེས་ལན་མང་ཞིབ་འཇུག་བྱས་ཀྱང་། ཁོང་ཚོ་ལ་དགོས་ངེས་ཀྱི་དཔང་རྟགས་གང་ཡང་ཐོབ་མེད་པ་རེད། དེ་བཞིན་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བདེ་ཆེན་རྡོ་རྗེ་ལགས་ཀྱིས། ལས་འགུལ་འདི་བརྒྱུད་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་བྱས་པར། ད་ལྟ་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ཡོད་པ་དེ་དག་ཕྱིར་འཐེན་བྱེད་དགོས་པ་དང་། ཁོང་ཉིད་གང་མགྱོགས་ཀྱིས་གློད་གྲོལ་གཏོང་དགོས་པའི་བརྡ་ལན་སྤྲད་པ་ཡིན་ཞེས་ཁོང་གིས། དེ་ཚོ་ཁ་བྲལ་བ་རེད་པས། གལ་སྲིད་བོད་དེ་རྒྱ་མི་ཧྥ་རན་སི་གིས་ཁས་ལེན་གྱི་ཡོད་པ་ཡིན་ན། ཧྥ་རན་སི་གིས་བཤད་པ་དེ་ཧྥ་རན་སི་གི་དང་སྐད་ཆ་མཐུན་གྱི་ཡོད་མ་རེད། བྱས་ཙང་ང་ཚོ་གི་བརྡ་ལན་དེ། རྒྱ་མི་སོ་སོ་གི་ཁྲིམས་ལ་བརྩི་བཀུར་བྱེད་རོགས་གྱིས། བཀྲ་ཤིས་དབང་ཕྱུག་ལགས་མྱུར་ནས་མྱུར་དུ་གློད་གྲོལ་བཏང་རོགས་གྱིས། དེ་མ་ཟད་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ཁོ་རང་ཁ་བྲལ་བའི་གི་མིང་དེ་བཏགས་ཡོད་དུས་ཙམ་པ་འདི་ཕར་ཕྱིར་འཐེན་བྱེད་དགོས་བྱེད་རོགས་གྱིས། འདི་ང་ཚོ་གི་ཡ་ཞུ་ཡས། རྒྱ་ནག་གི་རྩ་ཁྲིམས་དང་རང་སྐྱོང་ས་ཁུལ་གྱི་ཁྲིམས་ལུགས་ཁག་ཏུ་གསལ་བ་ལྟར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཐོབ་ཐང་ཞུ་གཏུག་གནང་ཡོད་པ་རེད། ཐེངས་འདིའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྐབས། ལས་འགུལ་བ་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱི་འདྲ་པར་དང་མཉམ་དུ་ཁོང་གློད་གྲོལ་གཏོང་དགོས་ཞེས་བྲིས་ཡོད་པའི་འཕྲེད་དར་འཁྱེར་ནས། བོད་ལ་རང་དབང་དགོས། སྐད་ཡིག་གི་ཐོབ་ཐང་ནི་འགྲོ་བ་མིའི་ཐོབ་ཐང་ཡིན། བོད་སྐད་ནི་སྐད་ཡིག་ཅིག་ཡིན་པ་ལས་ཁྲིམས་འགལ་མིན་ཞེས་འབོད་ཚིག་སྒྲོག་ནས་ངོ་རྒོལ་བྱས་ཡོད་པ་རེད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་ཡོངས་སུ་དད་གུས་བྱེད་ཡུལ་མི་སྣ་ཨང་བདུན་པ་དེ་ཆགས་ཡོད་པ་རེད། དེ་ཡང་དབྱིན་ཇི་ན་ཡོད་པའི་ཡུ་གོ་ཝི་ཞེས་པའི་དྲ་རྒྱས་དྲ་རྒྱ་བརྒྱུད་ནས་ཡུལ་གྲུ་35འི་མི་མང་གི་བསམ་ཚུལ་བསྡུ་ལེན་བྱས་ཡོད་པ་དང་། བསམ་ཚུལ་བསྡུ་ལེན་སྐབས་ཁྱོད་ཀྱི་དད་གུས་དང་ཡང་ན་ཡིད་སྨོན་ཤོར་ས་དེ་སུ་ཡིན་ནམ་ཞེས་པའི་དྲི་བ་དྲིས་ཡོད་པ་དང་། བསམ་ཚུལ་བསྡུ་ལེན་གྱི་འབྲས་བུ་རུ། སྐྱེས་མའི་ཁྲོད་ཨ་རིའི་གློག་བརྙན་འཁྲབ་མཁན་ལྕམ་ཨན་ཇེ་ལི་ན་ཇོ་ལི་ཡ་དང་། སྐྱེས་པའི་ཁྲོད་ཨ་རིའི་དཔལ་འབྱོར་པ་བིལ་གེ་ཚི་གཉིས་ནི་མི་རྣམ་པའི་དད་གུས་དང་ཡིད་སྨོན་འཁོར་ས་ཨང་དང་པོ་དེ་ཡིན་པ་དང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དད་གུས་བྱེད་ཡུལ་ཨང་བདུན་པ་དེ་ཆགས་ཡོད་པ་རེད། དེ་བཞིན་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་སྔར་ལོའི་ཨང་གསུམ་པ་ནས་ད་ལོ་གི་ཨང་བཞི་བར་མར་ཟགས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། སྒ་སྐྱེ་དགུ་མདོ་ས་འགུལ་གྱི་གོད་ཆག་བྱུང་ནས་ལོ་ངོ་8འཁོར་བའི་ཉིན་མོ། དགོན་སྡེ་མང་པོས་མཆོད་འབུལ་སྨོན་ལམ་ཞུས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དེ་སྔ་ཕྱི་ལོ་2010ལོའི་ཟླ་4པའི་ཚེས་14ཉིན་མོར་དེང་སྐབས་བོད་ནང་གི་ཡུལ་ཤུལ་སྒ་སྐྱེ་དགུ་མདོ་རུ་རང་བྱུང་གི་ས་འགུལ་གྱི་གོད་ཆག་བྱུང་སྟེ་མི་གྲངས་སྟོང་ཕྲག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡོད་པ་དང་། ལོ་ལྟར་དུས་ཚིགས་ཉིན་མོ་འདིར་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་འདས་པོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་བྱེད་བཞིན་ཡོད་པ་ལྟར། དེ་རིང་ཕྱི་ཚེས་14གི་ཉིན་མོར་བོད་ནང་གི་བོད་མི་ཞིག་ལ་བཅར་འདྲི་བྱས་པར་བརྗོད་རྒྱུར། ཉིན་མོ་ཡིན་ཟེར་ད་ལྟ་རྒན་པ་ཚོ་སྐོར་ར་བརྒྱབ། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་རིང་ནི་གནས་ཚུལ་མཁོ་སྤྲོད་པ་སྡོད་སའི་ས་གནས་དེར་དེ་སྔ་ས་འགུལ་གྱི་གནོད་འཚེའི་འོག་ཤ་ཉེ་སྤུན་མཆེད་དང་གྲོགས་དང་ན་བཟའ་མང་པོ་ཞིག་གི་ཚེ་སྲོག་ཤོར་བའི་ཉིན་མོར་ཡིན་སྟབས། ཡུལ་ཤུལ་ཁུལ་གཅིག་གི་མངའ་ཁོངས་སུ་ཡོད་པའི་དགོན་སྡེ་ཁག་ཚང་མའི་ནང་དུ་ཞོགས་པ་སྔ་མོ་ནས་བཟུང་ཚེ་འདས་དེ་དག་གི་ཆེད་དུ་བསྔོ་བ་སྨོན་ལམ་འདོན་བཞིན་ཡོད་པ་དང་། དད་ལྡན་མང་ཚོགས་ཀྱང་མང་པོ་ཞིག་ཆེད་དུ་དགོན་པ་སོ་སོའི་ནང་དུ་སོང་ནས་དགེ་སྒྲུབ་སྦྱིན་གཏོང་གི་བྱ་བ་སྒྲུབ་བཞིན་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། གཞན་ཡང་དེང་སྐབས་དར་ཁྱབ་ཆེ་བའི་སྤྱི་ཚོགས་དྲ་ལམ་ཁག་ཏུ་ཡང་414་ཞེས་པའི་འདྲ་པར་དང་དམིགས་བསལ་དེ་སྔ་ས་འགུལ་གྱི་འདྲ་པར་དེ་འདྲ་དྲ་ལམ་དུ་བཀོད་ནས་གདུང་སེམས་མཉམ་སྐྱེད་ཀྱི་རྩོམ་ཡིག་མང་པོ་ཞིག་སྤེལ་བཞིན་ཡོད་པ་མ་ཟད། སྐད་འཕྲིན་ཞེས་པའི་དྲ་བའི་བརྒྱུད་ལམ་ནས་བཙུགས་པའི་ཚོགས་པ་མང་པོ་དང་དེ་མིན་གྱི་མི་སྒེར་བཅས་ཀྱི་སྐད་འཕྲིན་དྲ་བའི་རྒྱབ་ལྗོངས་སུ་རྗེས་དྲན་གྱི་འདྲ་པར་མང་པོ་བཀོད་བཞིན་ཡོད་པ་མ་ཟད། རྩོམ་ཡིག་རིང་ཐུང་མང་པོ་ཞིག་བཀོད་ཡོད་པའི་ནང་དུ། འདས་ཟིན་པའི་དེ་རིང་བརྗེད་དུ་མེད་པའི་དེ་རིང་། ངའི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟར་བརྩེ་བའི་སྤུན་ཟླ་ཁྱུ་གཅིག་བརྩེ་གདུང་སེམས་གང་དང་སྐྱོ་གདུང་རིམ་གང་བཞག་སྟེ་མི་འདོད་ཕྱི་མའི་ལམ་དུ་ཕྱིར་བསྐྱོད་སོང་། ཁྱེད་ཅག་ཤ་ཚ་བོ་དང་སྙིང་རྗེ་མོ་ཡོད་པའི་དེ་རིང་གི་དུས་སུའང་ངས་ཁྱེད་ཚོ་ལྷག་ཏུ་དྲན་ལ། ནམ་ཡང་ཁྱེད་ཚོ་བརྗེད་མི་སྲིད་པའི་བསྔོ་སྨོན་བྱེད་ཀྱིན་གསོལ་བ་འདེབས་བཞིན་ཡོད་ཅེས་སོགས་མྱ་ངན་གྱི་རྣམ་པ་དང་ཚོར་བ་ཡིག་ཐོག་ཏུ་བྲིས་ཏེ་སྤེལ་ཡོད་པ་དང་། སྐད་འཕྲིན་གྱི་ཚོགས་པ་མང་པོའི་ནང་དུ་དེ་སྔའི་ས་འགུལ་སྐབས་ཀྱི་བརྙན་ཐུང་བསྐུར་བ་དང་ཆབས་ཅིག་དྲ་ཚོམས་སོ་སོ་རུ་བཞུགས་པའི་ཚོགས་མི་ཡོངས་ཀྱིས་ཉིན་མོ་འདིར་མ་ཎི་དང་སངས་རྒྱས་འོད་དཔག་མེད་པའི་མཚན་གསོག་སྒྲུབ་ཀྱིས་ཤི་བའི་ཐར་བའི་ལམ་སྣ་འདྲེན་ཐུབ་པའི་སྐྱབས་འཇུག་ཞུ་བ་སོགས། མདོར་ན་414་དུས་དྲན་ཉིན་མོ་ཞེས་བོད་ནང་ཡོད་པའི་གཞིས་ལུས་བོད་མི་རྣམ་པ་གཙོས། འཛམ་གླིང་ཡུལ་གྲུ་ཀུན་ན་གནས་པའི་བོད་རིགས་ཕོ་མོ་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྟོན་བཞིན་ཡོད་པ་རེད་འདུག་ལ། དམིགས་བསལ་དེ་སྔ་ས་འགུལ་བྱུང་རྗེས་གནོད་ཐེབས་ས་ཁུལ་དུ་རོགས་རམ་ལ་ཆེད་དུ་འགྲོ་མྱོང་མཁན་གྱི་མི་ཞིག་གིས་དྲ་བའི་རྒྱབ་ལྗོངས་སུ་བཀོད་པ་ལྟར་ན། འདས་པའི་ལོ་ངོ་བརྒྱད་ཀྱི་དེ་རིང་གི་ཉིན་མོ་འདིར་ཁོང་གིས་སྔར་མཐོང་མ་མྱོང་བའི་བེམ་རོ་དང་། སྔར་ཐོས་མ་མྱོང་བའི་ངུ་འབོད། མི་ཡུལ་གྱི་དམྱལ་བ་མངོན་སུམ་དུ་མཐོང་ཐོས་བྱུང་བས། དུས་དེ་ནས་བཟུང་ད་བར་དུ་དེ་རིང་གི་ཉིན་མོ་འདིར་སླེབས་དུས་ཆག་འཇིག་གི་འཇིག་རྟེན་འདི་ལ་བསམ་བློ་གཏོང་བཞིན་ཡོད་ལ། ཤི་བོ་དེ་དག་གི་ཆེད་དུ་མ་ཎི་ཡང་འདོན་བཞིན་ཡོད། མི་གཞན་གྱི་ཁ་ནས་གོ་བ་དང་རང་ཉིད་ཀྱིས་དངོས་སུ་མཐོང་ཐོས་བྱུང་བ་གཉིས་ལ་ཁྱད་པར་ལས་ཀྱང་ཁྱད་པར་ཆེན་པོ་ཡོད་པ་ངེད་ཀྱི་དྲན་འཛིན་ངོར་གསལ་ལྷང་ངེར་ཡིན་པའི་མྱ་ངན་ཞུ་ཞེས་བྲིས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། ཨ་མེ་རི་ཀ་གཙོ་བོར་གྱུར་པའི་དབྱིན་ཇི་དང་ཧྥ་རན་སི་བཅས་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་མེ་ཤུགས་འཕུར་མདའ་གིས་གཏོར་རྒོལ་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་རེས་གཟའ་པ་སངས་ཉིན་གྱི་དགོང་དྲོར་དམག་འཐབ་གསལ་བསྒྲགས་གནང་མ་ཐག་ཨ་རིའི་མེ་ཤུགས་འཕུར་མདའ་སི་རི་ཡའི་རྒྱལ་ས་ཌ་མ་ཁ་སི་ཡི་ཁུལ་དུ་འཕངས་ཡོད་པ་དང་། ཉིན་ཤས་གོང་སི་རི་ཡའི་སྲིད་དབང་གཅིག་སྡུད་པ་ཨ་ས་ཌ་ཡིས་ཤི་བའི་མི་མང་ཁྲོད་རྫས་སྦྱོར་གོ་མཚོན་འཕངས་ནས་བྱིས་པ་ཐེ་བའི་མི་མང་40་ཙམ་སྡེབ་གསོད་དང་རྨས་སྐྱོན་ཚབས་ཆེན་བཏང་བའི་གནས་ཚུལ་ཐོན་འདུག་སི་རི་ཡའི་བྱ་སྤྱོད་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་འཛོལ་ཆེན་པོ་ཡིན་པ་མ་ཟད། དེ་སྔོན་རྫས་སྦྱོར་གོ་མཚོན་འཕངས་པའི་གནས་ཚུལ་མང་དག་ཅིག་བྱུང་ཡོད་པ་རེད། ལྷག་པར་དུ་སྔར་ལོར་རྫས་སྦྱོར་གོ་མཚོན་འཕངས་པར་ཨ་མེ་རི་ཀའི་མེ་ཤུགས་འཕུར་མདའ་59་འཕངས་ཏེ་གཏོར་སྐྱོན་གང་འཚམ་བཏང་བ་རེད། ཨ་རིའི་སྲིད་འཛིན་མཆོག་གིས་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཊུ་ཝི་ཊར་བརྒྱུད་གནས་ཚུལ་སྤེལ་ནས་ཉེན་བརྡ་སྔ་རྗེས་སུ་བཏང་གནང་བ་དང་ཆབས་ཅིག་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་དང་ཨེ་རན་གཉིས་ཀྱིས་དུད་འགྲོ་ཨ་ས་ཌ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས་དེ་ལ་ལས་ཁག་ཡོད་ཅེས་བཀོད་གནང་ཡོད་པ་རེད། 2013་ལོར་རྫས་སྦྱོར་གོ་མཚོན་གང་ཡོད་ཨུ་རུ་སུ་ཡིས་སི་རི་ཡ་ནས་ཁྱེར་ཏེ་རྩ་མེད་བཟོ་རྒྱུའི་གྲོས་མཐུན་བྱུང་ཡོད་པ་དེ་ལྟར་ཡང་ད་ཆ་ཨུ་རུ་སུས་ཁས་ལེན་བྱས་པ་ལྟར་ལག་བསྟར་བྱུང་མེད་པ་ར་སྤྲོད་ཐུབ་ཡོད་པ་རེད། ཨ་རིའི་སྲིད་འཛིན་གྱིས་གཏོར་རྒོལ་གཏོང་རྒྱུའི་ཉེན་བརྡ་བཏང་ནས་ཉིན་ཞག་དྲུག་ཙམ་འགོར་ཡོད་སྟབས། སི་རི་ཡའི་དྲག་པོའི་རྟེན་གཞི་ཁག་གི་དམག་མི་དང་གོ་མཚོན་སོགས་ས་ཁུལ་གཞན་དུ་གནས་སྤོ་ཐུབ་ཡོད་པས་གཏོར་ཚབས་ཆེ་བ་བྱུང་མེད་ལུགས་སི་རི་ཡའི་གཞུང་འབྲེལ་མི་སྣ་ཟིག་གིས་འགྲེལ་བརྗོད་གནང་ཡོད་གི། ཨ་རི་དང་དབྱིན་ཇི། ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་དྲག་པོ་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཡིན་ལུགས་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་གི། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིང་གིས་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས་སུ། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ནས་གྲོས་མཐུན་མ་བྱུང་བར། ཕྱོགས་གཅིག་ཁོ་ནས་རྣམ་པ་གང་འདྲ་ཞིག་གི་ཐོག་ནས་དམག་དོན་བྱ་སྤྱོད་སྤེལ་རྒྱུ་དེ་ནི། རྒྱལ་ཚོགས་ཀྱི་རྩ་དོན་དང་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་རྒྱབ་འགལ་ཡིན་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་རྒྱལ་སྤྱིའི་འབྲེལ་ལམ་ནང་དྲག་པོའི་ཐབས་ལམ་བེད་སྤྱོད་བྱ་རྒྱུར་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱབ་འགལ་གྱི་དྲག་པོའི་བྱ་སྤྱོད་དེ་རིགས་ཀྱིས་སི་རི་ཡའི་དཀའ་ངལ་ཐག་གཅོད་ཡོང་རྒྱུར་དཀའ་རྙོག་འཕར་མ་བཟོས་པ་ཞིག་ཡིན་པས། རྒྱལ་ཁབ་སོ་སོའི་བདག་དབང་མངའ་ཁོངས་གཅིག་གྱུར་ལ་བརྩི་སྲུང་ཞུ་དགོས་ལུགས་བཤད་ཡོད་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིང་གིས་ཨ་རི་དང་དབྱིན་ཇི་ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་བཏང་བའི་དོན་རྐྱེན་དེའི་ཐད། རྒྱ་ནག་གཞུང་གིས་སི་རི་ཡའི་ནང་རྫས་འགྱུར་གྱི་གོ་མཚོན་ཡོད་པའི་དོགས་གཞི་ཅན་གྱི་གནད་དོན་དེའི་ཐོག་ཁྱོན་ཡོངས་ནས་དྲང་བདེན་དང་ཡོངས་གྲགས་ཀྱི་བརྟག་དཔྱད་བྱ་དགོས་པར་ངོས་འཛིན་བྱེད་ཀྱི་ཡོད་ལུགས་དང་། ཆབ་སྲིད་དང་གྲོས་མོལ་གྱི་ལམ་བུ་དེ་ནི་སི་རི་ཡའི་གནད་དོན་ཐག་གཅོད་བྱ་རྒྱུའི་ཐབས་ལམ་བཟང་ཤོས་དེ་ཡིན་ལུགས་སོགས་བཤད་ཡོད་པ་རེད། དེ་དང་འབྲེལ་སི་རི་ཡ་གཞུང་གིས་ཨ་རི་དང་དབྱིན་ཇི་ཧྥ་རན་སི་རྒྱལ་ཁབ་གསུམ་གྱིས་སི་རི་ཡའི་ཐོག་དྲག་པོའི་གཏོར་རྒོལ་བཏང་བའི་བྱ་སྤྱོད་དེའི་ཉེར་ལེན་ཡུལ་གྲུ་གསུམ་གྱིས་འཁུར་དགོས་ལུགས་ཉེན་བརྡ་བཏང་ཡོད་པ་དང་། ཇོར་དན་སོགས་ཡུལ་གྲུ་ཁག་ཅིག་གིས་སི་རི་ཡའི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐབས་ལམ་ཐོག་ནས་སེལ་རྒྱུའི་འབོད་སྐུལ་བྱས་ཡོད་པ་རེད། དེ་མིན་ནུབ་ཕྱོགས་རྒྱལ་ཁབ་ཁ་ན་ཌ་དང་ཨོ་སི་ཁྲི་ཡ་ལ་སོགས་རྒྱལ་ཁབ་ཀྱིས་ཨ་རིའི་ཐག་གཅོད་ལ་རྒྱབ་སྐྱོར་གནང་ཡོད་པ་རེད། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་དུ་བཅུག་ཡོད་པ་རེད། ཚེས་13ཉིན་ཨ་རིའི་ནོར་སྲིད་ལས་ཁུངས་ཀྱིས་ཨ་རིའི་ལོ་ཕྱེད་ཀའི་དངུལ་ལོར་འཛའ་ཐང་གི་སྙན་ཐོ་ཕྱིར་བསྒྲགས་བྱས་པའི་ནང་བཀོད་པ་ལྟར་ན། ཨ་རི་གཞུང་གིས་ཨ་རི་དང་ཚོང་འབྲེལ་ཡོད་པའི་རྒྱལ་ཁབ་སུ་གང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་གྱི་ཡུལ་གྲུའི་གྲས་སུ་བརྩིས་མེད་ཀྱང་། རྒྱ་གར་ལྟ་ཞིབ་བྱེད་སའི་ཐོ་གཞུང་གི་ཁོངས་སུ་བཏོན་ཡོད་པ་དང་། རྒྱ་ནག་དང་འཇར་མན། ཉི་ཧོང་། ལྷོ་ཀོ་རི་ཡ། སུའུ་ཙི་ལན་ཌི་བཅས་མུ་མཐུད་ནས་ལྟ་ཞིབ་པའི་ཐོ་གཞུང་ནང་ཡོད་པ་རེད། རྒྱལ་ཁབ་དེ་དག་ཕྱི་ལོ་2016ལོར་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མིན་ཐད་ལྟ་ཞིབ་བྱེད་སའི་ཡུལ་གྲུའི་ཐོ་གཞུང་དུ་བཀོད་ཡོད་པ་རེད། ཨ་རིའི་ནོར་སྲིད་ལས་ཁང་གིས་བརྗོད་པ་ལྟར་ན། རྒྱ་གར་གྱིས་ཕྱི་ལོ་2017ལོའི་ལོ་སྟོད་ཟླ་བ་གསུམ་གྱི་ནང་དུ་ཕྱི་རྒྱལ་གྱི་རྒྱ་བུན་ཉོ་སྒྲུབ་མང་དུ་བཏང་ནས། 2017ལོ་ཧྲིལ་བོའི་ནང་ཕྱི་རྒྱལ་གྱི་རྒྱ་བུན་ཨ་སྒོར་ཐེར་འབུམ་56ཙམ་ཉོ་སྒྲུབ་བྱས་ཡོད་པ་དེ་ནི། རྒྱ་གར་རྒྱལ་ནང་གི་ཐོན་འབོར་གྱི་བརྒྱ་ཆ་2.2ལྷག་ཟིན་གྱི་ཡོད་པའི་ཐོག་ནས། རྒྱ་གར་ལ་ཕྱི་དངུལ་ཟུར་འཇོག་འདང་ངེས་ཡོད་པ་སོགས་ཀྱིས་མུ་མཐུད་ནས་ཕྱི་རྒྱལ་གྱི་དངུལ་ལོར་ཟུར་འཇོག་བྱ་རྒྱུའི་དགོས་པ་མེད་པའི་སྐོར་གསུངས་འདུག། ཨ་རིའི་ནོར་སྲིད་ལས་ཁང་གིས་རྒྱ་ནག་གཞུང་དངུལ་ལོར་འཛའ་ཐང་ཚོད་འཛིན་བྱེད་མཁན་དུ་དོགས་གནད་ཡོད་པའི་ལྟ་ཞིབ་པའི་ཐོ་གཞུང་ནང་མུ་མཐུད་ནས་བཀོད་ཡོད་ན་ཡང་། མི་དམངས་ཤོག་སྒོར་དང་ཨ་སྒོར་བར་གྱི་འཛའ་ཐང་འཕར་ཆའི་ད་ལྟའི་འགྲོ་ཕྱོགས་དེས་རྒྱ་ནག་དང་ཨ་རིའི་བར་ཚོང་དོན་བྱུང་སོང་ཁ་མི་མཐུན་པའི་གནས་སྟངས་དེ་སེལ་རྒྱུའི་ལམ་དུ་སྐྱོད་བཞིན་ཡོད་ཀྱང་། ཡིན་ན་ཡང་རྒྱ་ནག་གིས་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལ་སྟངས་འཛིན་གྱི་བྱ་སྤྱོད་ཀྱིས་ཚོང་འབྲེལ་མཉམ་ལས་བྱེད་མཁན་དང་། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་འཕེལ་རྒྱས་ཀྱི་མདུན་ལམ་ལ་ཉེན་ཚབས་དེ་བས་ཀྱང་ཆེ་རུ་གཏོང་བཞིན་ཡོད་པར་བརྟེན། རྒྱ་ནག་གིས་ཁྱོན་ཡོངས་ནས་དཔལ་འབྱོར་བསྒྱུར་བཅོས་བྱས་ནས་དཔལ་འབྱོར་གནས་སྟངས་ཁོད་སྙོམས་ཤིག་ཏུ་གཏོང་དགོས་པ་བརྗོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་དར་སྤེལ་དང་སྣེ་ཁྲིད་ཀྱི་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ཅེས་བཀའ་སློབ་གནང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཉེ་ཆར་ཕྱི་ཟླ་3པའི་ཚེས་9ཉིན་ཏེ། འཛམ་གླིང་ཡུལ་གྲུ་ཁག་ཏུ་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་སྲུང་བརྩི་དང་བཅས་ལས་འཆར་འདྲ་མིན་སྤེལ་བཞིན་པའི་དུས་སྐབས་དེར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་དུ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་བུད་མེད་སྐོར་ཞིག་ལ། བུད་མེད་ཚོས་འཛམ་གླིང་སྟེང་བྱམས་བརྩེ་གོང་སྤེལ་དང་སྣེ་ཁྲིད་ཀྱི་ནུས་པ་འདོན་གལ་ཆེ་བའི་དམིགས་བསལ་བཀའ་སློབ་ཞིག་གནང་ཡོད་པ་རེད། Basic human nature, now scientists say compassion, compassionate. There's milk, also sign of compassion, love. Yeah. We, everybody, she survived as soon as born. འགྲོ་བ་མིའི་རང་བཞིན་ནི་ལྷན་སྐྱེས་ཀྱི་སྙིང་རྗེ་ལྡན་པ་ཞིག་ཡིན་ཞེས་དེང་སྐབས་ཚན་རིག་པ་ཚོས་བཤད་བཞིན་ཡོད། ང་ཚོ་ཚང་མ་ཨ་མའི་འོ་མ་འཐུང་ནས་འཚོ་གནས་བྱས་ཡོང་མཁན་དང་ཨ་མའི་བྱམས་བརྩེས་བསྐྱངས་ཡོང་བ་ཤ་སྟག་ཡིན། འཛམ་བུ་གླིང་གི་མི་གྲངས་ཐེར་འབུམ་བདུན་པོ་ཚང་མ་དེ་ལྟར་ཡོང་བ་རེད། ད་དུང་ཚན་རིག་པ་ཚོས་མིའི་བྱམས་བརྩེ་གིས་འགྲོ་བ་མིའི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་ཕན་ཐོགས་ཀྱི་ཡོད་པ་དང་། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ། ཕྲག་དོག་ལ་སོགས་ཀྱིས་ལུས་སེམས་གཉིས་ཀའི་འཕྲོད་བསྟེན་ལ་གནོད་པ་ཐེབས་ཀྱི་ཡོད་སྐོར་བཤད་བཞིན་ཡོད་པ་རེད་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། I believe my inner peace I think makes some differences my physical condition. Now 82 year old, but still the knees seems my practice of compassion not much effect. I don't know, you see, peace of mind is concerned, and basic sort of physical condition, I think inner peace really makes differences. གོང་ས་མཆོག་གང་ཉིད་ཀྱི་ཐུགས་ཞི་བདེའི་ངང་བཞུགས་ཐུབ་པ་དེས་སྐུ་གཟུགས་ཀྱི་འཕྲོད་བཞེས་ལ་ཕན་ཐོགས་ཡོད་པར་ཡིད་ཆེས་མཛད་གནང་གི་ཡོད། ད་ལྟ་འཛམ་བུ་གླིང་འདིར་མིའི་རིགས་ཀྱི་སྙིང་རྗེ་དང་བྱམས་བརྩེའི་རྩ་ཆེའི་རིན་ཐང་དར་སྤེལ་གཏོང་ཐབས་སུ་ཚང་མས་ནུས་ཤུགས་འདོན་རྒྱུའི་དུས་ལ་སླེབས་ཡོད་ལ། དེ་ལྟར་བྱ་རྒྱུར་བུད་མེད་ཚོར་རང་བཞིན་གྱིས་སེམས་རྒྱུད་དུ་བྱམས་སྙིང་རྗེ་ཆེ་བ་ཡོད་སྟབས་ནུས་པ་འདོན་ཐུབ་རྒྱུ་ཡིན། So now time come, you have to make effort for promotion of deeper human value, that's human love, human compassion. In that respect, biologically, female more potential. I always telling people, my first teacher of compassion is my mother. གོང་ས་མཆོག་གང་ཉིད་ཀྱི་བྱམས་བརྩེའི་དགེ་རྒན་ཐོག་མ་དེ་རྒྱལ་ཡུམ་ཆེན་མོ་ཡིན་ཞེས་དུས་རྒྱུན་དུ་མི་རྣམས་ལ་གསུང་བཞིན་ཡོད་ཅེས་གསུངས་པ་མ་ཟད། འདས་པའི་དུས་ཀྱི་སྐྱེས་པའི་དབང་སྒྱུར་བྱེད་པའི་དུས་ཚོད་དེ་ཡོལ་ཟིན་པ་རེད། སྐྱེས་པ་ཚོས་བཟང་ཕྱོགས་ཀྱི་ལས་དོན་བསྒྲུབས་ཡོད་མོད། འོན་ཀྱང་འདས་པའི་དུས་རབས་ནང་ཕྱིར་ལྟ་ཞིག་བྱས་ཚེ་འཚེ་བའི་ལས་རྩོམ་མཁན་མང་ཆེ་བ་སྐྱེས་པ་རེད། Lot of violence. First World War, Second World War, Vietnam War, Korean War, all these mainly carried by male. དཔེར་ན་འཛམ་གླིང་དམག་ཆེན་དང་པོ་དང་གཉིས་པ། ཝི་ཡ་ཏི་ནམ་གྱི་དམག་འཁྲུག་ཀོ་རི་ཡའི་དམག་འཁྲུག་སོགས་མང་ཆེ་བ་སྐྱེས་པ་ཚོས་བརྩམས་པ་ཞིག་རེད། ད་ལྟ་ཚང་མས་མཐོང་ཐུབ་པ་ཞིག་ནི་ཤན་པ་ཚང་མ་སྐྱེས་པ་རེད། ཡིན་ནའང་སྨན་ཁང་གི་སྨན་ཞབས་ཀྱིས་མཚོན་སྤྱི་ཚོགས་ཁྲོད་བདག་སྐྱོང་གི་བྱ་བ་མཐའ་དག་སྒྲུབ་མཁན་མང་ཆེ་བ་བུད་མེད་ཡིན་པ་སོགས་དཔེར་དྲངས་ནས་གསུངས་གནང་བ་དང་ཆབས་ཅིག་ད་ལྟ་བུད་མེད་ཚོས་བྱམས་སྙིང་རྗེ་དང་བྱམས་བརྩེ་ཁ་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་དུ་བསྟར་རྒྱུའི་དུས་ལ་སླེབས་ཡོད་ཅེས་གསུངས་གནང་ཡོད་པ་རེད། ཡང་ཐེངས་སྔོན་མ་ཞིག་ལའང་གོང་ས་མཆོག་གིས་དེ་མཚུངས་ཀྱི་བཀའ་སློབ་གནང་ཡོད། Now, whether this 21st century will be same century, the previous 20th century, a lot of violence, lot of sort of discrimination, these things, if we simply content. དུས་རབས་21པ་འདི་དུས་རབས་20པ་ནང་བཞིན་དམག་འཁྲུག་དང་དབྱེ་འབྱེད་ལ་སོགས་པའི་དཀའ་རྙོག་ཅན་གྱི་དུས་རབས་ཤིག་མ་ཡིན་པར། རྩོད་རྙོག་མཐའ་དག་གྲོས་མོལ་གྱི་ལམ་ནས་ཐག་གཅོད་ཡོང་ཐབས་བྱས་ཏེ། ཞི་བདེ་ཅན་གྱི་དུས་རབས་ཤིག་ཏུ་བསྒྱུར་ཐབས་བྱ་དགོས་ཤིང་། དེ་ལྟར་ཡོང་བར་གཞན་ཕན་དང་བྱམས་བརྩེའི་སེམས་ཡོད་དགོས་པ་ཧ་ཅང་གལ་ཆེ། དེ་བས་བུད་མེད་ཚོར་གཞན་གྱི་བདེ་སྡུག་ལ་སེམས་ཚོར་ཤུགས་ཆེ་བ་ཡོད་པ་ཚན་རིག་པ་ཚོས་ཀྱང་ཞིབ་འཇུག་བྱས་ཏེ་འགྲེལ་བཤད་རྒྱག་གི་ཡོད་ཅིང་། བྱམས་སྙིང་རྗེ་དང་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་ཐབས་སུ་བུད་མེད་ཚོས་འགན་འཁུར་མང་ཙམ་ལེན་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་པའི་སྐོར་བཀའ་སློབ་གནང་ཡོད་པ་རེད། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་གསུངས་དོན། About 200 nations of this planet, the majority of the nations' leader eventually take by female, or world may become more safer, more peaceful. Really, I feel that. So therefore, འཛམ་བུ་གླིང་འདིར་རྒྱལ་ཁབ་200ཙམ་ཡོད་པའི་ཁྲོད་དུ་རྒྱལ་ཁབ་མང་ཆེ་བའི་དབུ་ཁྲིད་དག་བུད་མེད་སླེབས་ཐུབ་པ་ཡིན་ན་བདེ་འཇགས་ལྡན་པ་ཞིག་དང་ཞི་བདེ་བརྟན་ལྷིང་ཡོང་བར་ཕན་ཐོགས་ཆེ་བ་ཡོང་རྒྱུ་རེད། ངེད་རང་གིས་དངོས་གནས་དེ་ལྟར་བསམ་གྱི་ཡོད་ཅེས་གསུངས་གནང་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་མུ་མཐུད་འགྲོ་བ་མིའི་རིགས་ནི་ཐོག་མ་ཨ་མའི་ཁོག་ནས་སྐྱེས་དུས་བྱམས་སེམས་ལྡན་པ་ཞིག་ཡིན་པ་ཚན་རིག་པས་ཞིབ་འཇུག་བརྒྱུད་ནས་བཤད་བཞིན་ཡོད་ལ། མི་བཟང་ངན་གང་འདྲ་ཞིག་ཆགས་མིན་ནི་འཚར་ལོངས་བྱེད་ཡུལ་སྤྱི་ཚོགས་ཀྱི་ཁོར་ཡུག་ནང་བྱམས་བརྩེ་གང་འདྲ་ཡོད་མེད་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་པའི་སྐོར་ཡང་གསུངས་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོས་རང་གིས་རང་ལ་ཡིད་ཆེས་དང་གདེང་སྤོབས་ཡོད་པའི་ཐོག་ནས་ལས་དོན་སྒྲུབ་གལ་ཆེ་བའི་སྐོར་ལ་བཀའ་སློབ་གནང་དོན། Female, I think you should firstly develop self-confidence. Sometimes in society, even in religious field, female little bit sort of consider little sort of weaker. That must change. All have same potential. བུད་མེད་ཚོས་ཐོག་མར་རང་གིས་རང་ལ་ཡིད་ཆེས་བྱེད་དགོས། མཚམས་རེར་སྤྱི་ཚོགས་ཁྲོད་དང་ཐ་ན་ཆོས་ལུགས་ནང་དུའང་བུད་མེད་ཚོར་ནུས་སྟོབས་ཞན་པའི་ལྟ་སྟངས་ནོར་འཁྲུལ་ཅན་དེ་རིགས་བྱུང་གི་ཡོད་མོད། འོན་ཀྱང་དོན་དངོས་སུ་ཕོ་མོ་གཉིས་ཀ་འདྲ་འདྲ་ཡིན་པས་མ་ཚད། བུད་མེད་ཚོར་བྱམས་བརྩེ་དང་སྙིང་རྗེ་ཆེ་བ་ཡོད་པས་ཞི་བདེའི་ལས་དོན་ཐོག་ནུས་པ་ཆེ་བ་ཡོད་ཅེས་ཀྱང་གསུངས་ཡོད་པ་རེད། གཞན་ཡང་གོང་ས་མཆོག་གིས་ལོ་ངོ་སྟོང་ཕྲག་མང་པོའི་སྔོན་ལ་མིའི་རིགས་ཀྱི་སྤྱི་ཚོགས་ནང་ འགོ་ཁྲིད་ཟེར་བ་ཞིག་མེད་པར་ཚང་མ་འདྲ་མཉམ་གྱི་ཐོག་ནས་འཚོ་གནས་བྱས་ཡོད་ནའང་། ཕྱིས་སུ་རིམ་བཞིན་ལུས་སྟོབས་ལ་བརྟེན་ནས་མི་དམངས་དབང་སྒྱུར་གྱི་ལམ་ལུགས་དར་བ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། So in order to become leadership, physical strength is the key factor. So male dominance. སྔ་མོའི་དུས་སུ་འགོ་ཁྲིད་བྱ་རྒྱུར་ལུས་སྟོབས་ལ་བརྟེན་ནས་དབང་ཆ་བཟུང་ཡོད་པས་སྐྱེས་པའི་དབང་སྒྱུར་བྱུང་བ་དང་། དེ་ནི་སྤྱི་ཚོགས་གཅིག་པུ་མ་ཡིན་པར་གནའ་བོའི་ཆོས་ལུགས་ཀྱི་སྲོལ་རྒྱུན་ཁྲོད་དུའང་དེ་ལྟ་བུ་བྱུང་ཡོད་པ་རེད། Then eventually education developed. So education brings to equal male and female. So in modern time, very powerful, so wonderful female. ཕྱིས་སུ་ཤེས་ཡོན་སློབ་གསོའི་ལམ་ལུགས་དར་བ་དང་། དེས་འདྲ་མཉམ་ཡོང་བར་ཕན་ཐོགས་བྱུང་ཡོད་ལ། དེ་བས་དེང་རབས་ཀྱི་དུས་འདིར་ངོ་མཚར་ཅན་གྱི་བུད་མེད་ནུས་སྟོབས་ཅན་བྱུང་ཡོད། དེང་སྐབས་མི་རྣམས་ཀྱིས་ཞི་བདེ་གོང་སྤེལ་གཏོང་རྒྱུར་འབད་བརྩོན་བྱེད་བཞིན་པའི་སྐབས་འདིར། བུད་མེད་ཚོས་འགན་འཁུར་དུ་བླངས་ནས། ཐོག་མར་རང་ཉིད་ཀྱི་ཁྱིམ་ཚང་ནང་ཡ་རབས་སྤྱོད་བཟང་དང་བྱམས་བརྩེ་གོང་སྤེལ་གཏོང་རྒྱུ། དེའི་ཤུགས་རྐྱེན་རིམ་བཞིན་སྤྱི་ཚོགས་ཁྲོད་དུ་སླེབས་པ་བྱ་ཐབས་དང་། མཐར་འཛམ་བུ་གླིང་དུ་ཁྱབ་ཐུབ་པ་བྱ་རྒྱུར་འབད་བརྩོན་བྱ་གལ་ཆེ་བའི་སྐོར་སོགས་གསུངས་ཡོད་པ་རེད། ཡང་གོང་ས་མཆོག་གིས་བུད་མེད་ཚོར་དམན་པ་དང་མཐོང་ཆུང་བྱེད་པའི་བསམ་བློ་ནི་ཆེས་རྗེས་ལུས་ཀྱི་མཚོན་རྟགས་ཤིག་ཡིན་པའི་སྐོར་ཡང་གསུངས་ཡོད་པ་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་རྒྱལ་ཡོངས་སུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར། དཔལ་འབྱོར་ཡར་རྒྱས་སུ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་ཡང་། དེ་དང་མཉམ་དུ་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་ལམ་སྟོན་གནང་ཡོད་གི། བོད་རིགས་ཐོབ་ཐང་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཏགས་ནས། ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཟླ་དང་པོའི་ཚེས་4་ཉིན་འདྲི་རྩད་བྱས་ནས། ད་བར་དུ་ཉིན་གྲངས་100་ཐམ་པ་ཕྱིན་ཡོད་པ་དང་། དེ་སྔོན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཐག་གཅོད་རྒྱུ་ཕར་འགྱངས་བཏང་སྟེ། ལོ་2་ཀྱི་རིང་བཀག་ཉར་འོག་བཞག་ཡོད་པ་རེད། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འཛམ་གླིང་ཡོངས་སུ་དད་གུས་ཞུ་ཡུལ་མི་སྣ་ཨང་བདུན་པ་དེ་ཆགས་ཡོད་པ་རེད། ཨ་མེ་རི་ཀ་གཙོ་བོར་གྱུར་བའི་དབྱིན་ཇི་དང་ཧྥ་རན་སི་བཅས་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་མེ་ཤུགས་འཕུར་མདའ་གི་གཏོར་རྒོལ་བཏང་ཡོད་གི། ཨ་རི་དང་དབྱིན་ཇི་ཧྥ་རན་སི་རྒྱལ་ཁབ་གསུམ་མཉམ་འབྲེལ་གྱིས་སི་རི་ཡར་དྲག་པོའི་གཏོར་རྒོལ་བཏང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བ་ཟིག་ཡིན་ལུགས་རྒྱ་ནག་གཞུང་གིས་བརྗོད་ཡོད་གི། ཨ་རི་གཞུང་གིས་རྒྱ་གར་དངུལ་ལོར་འཛའ་ཐང་ལྟ་ཞིབ་ཀྱི་ཐོ་གཞུང་དུ་བཅུག་བཏང་ཟིག། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོ་ཆུ་ཚོད་9་དང་ཕྱེད་ཀ་ནས་10འི་བར་རྒྱང་སྲིང་བྱེད་ཀྱི་ཡོད་ལ། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.